རྣམ་པ་ཚོ་སྐུ་ཁམས་བཟང་། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་དེ་ཨ་ནི་སྤྱིར་བཏང་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡ་ཅིག་སྦྲུལ་གྱི་རིགས་དེ་ང་ཚོ་མཐོང་བ་ཙམ་ཁོ་རང་ལམ་སང་ཞེད་སྣང་སྐྱེ་དགོས། དངངས་སྐྲག་སྐྱེ་དགོས་བྱུང་གི་འདུག་བ། ད་དེ་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་རེད། ཨ་ནི་དངངས་སྐྲག་མ་སྐྱེ་བ་ག་འདྲ་བྱེད་དགོས་རེད། དེའི་སྐོར་ཡིན། ད་གནད་དོན་ག་རེ་ཡིན་ནའི་ཅིག་གི་གདོང་ལེན་བྱེད་ཡས་ཡིན་ན་རེད་བ། ད་གལ་ཆེ་ཤོས་དེ་ཨ་ནི་དེའི་སྐོར་ལ་ཡ་ཅིག་ཤེས་པ་བྱས་དེ་རེད་འདུག་བ། ད་དེ་རིང་ང་ཚོའི་སྐབས་སུ་བབས་པའི་ད་སྦྲུལ་ལ་ཡ་ཅིག་ཞེད་སྣང་སྐྱེ་དང་དངངས་སྐྲག་སྐྱེ་དེ་དེའི་སྐོར་ལ་ཡ་ཅིག་སློབ་སྦྱོང་བྱས་དེ་རེད། ད་འཛམ་བུ་གླིང་འདིའི་སྟེང་ལ་ཡ་སྦྲུལ་རིགས་མི་འདྲ་བ་ཨ་ནི་3000་ལྷག་ཡོད་རེད། དེ་ཚོའི་ནང་ལོགས་ནས་ཨ་ནི་མི་ལ་སོ་བརྒྱབ་ནས་མི་འདས་གྲོངས་འགྲོ་མཁན་ཧ་ལམ་1%་ཙམ་ཞིག་ཡོད་མ་རེད། སྤྱིར་བཏང་སྦྲུལ་གྱི་དུག་གི་དམིགས་ཡུལ་ཁོ་རང་གཙོ་བོ་དེ་ཨ་ནི་ཁ་ལག་འཚོལ་ཆེད་དུ་རེད་འདུག་བ། དཔེར་ན་ཁོས་ཙི་ཙི་ཅིག་ཟ་དགོས་ཀྱི་ཡོད་ན་ཙི་ཙི་དེ་སོ་ཅིག་བརྒྱབ། དེ་ལ་ཡ་དུག་བཏང་བཞག་པ་རེད་བྱས་ན་ཁོ་འགུལ་སྐྱོད་རྒྱག་ཡ་མེད་པ་བྱས་ན་ཨ་ནི་ཟ་ཐུབ་ཀྱི་ཡོད་རེད་པ། བྱས་ཙང་ཁོ་གཞན་ལ་ཡ་གནོད་སྐྱེལ་དང་དེ་འདྲས་མ་རེད་ཤག་དཔེར་ན་ཨ་མི་རི་ཀའི་ནང་ལོགས་ཆ་བཞག་པ་རུ་བྱས་ན་ལོ་ལ་ཡ་སྦྲུལ་གྱི་སོ་བརྒྱབ་ནས་འདས་གྲོངས་སུ་འགྲོ་མཁན་ཧ་ལམ་མི་ལྔ་དང་དྲུག་དེ་འདྲས་མ་ཞིག་མི་འདུག་བ། མི་ཤི་མཁན་དེ་ཚོ་མང་ཆེ་ཅིག་སྨན་ཁང་ཏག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 ་མ་ཕྱིན་རེད་བ། ད་འདི་ཨོ་ཡོང་གི་རེད་བསམ་བྱས་ན་ནི་འདས་གྲོངས་སུ་འགྱུར་མཁན་རེད་འདུག་བ། ད་དེ་ལས་ལྷག་གི་འབུ་སྦྲང་རྩི་ཡོད་རེད་བ། ཧ་ནི་བི། ཧ་ནི་བི་སོ་བརྒྱབ་ན་ནི་ཞེ་དྲག་གི་ཨ་ནི་མང་ང་ཟ་གི་འདུག་བ། སྤྱིར་བཏང་སྦྲུལ་དུག་ཡོད་པ་དེ་ཞེ་དྲག་གི་ཉུང་ཉུང་རེད་འདུག་བ། ད་དུག་ཡོད་མཁན་དེ་ཚོ་ཡིན་ནའི་མང་ཆེ་ཅིག་དུག་སླ་པོ་རེད་འདུག་བ། ཅིག་སོ་བརྒྱབ་པའི་གཞུག་གུ་ལ་ང་ཚོ་སོ་རྒྱག་སའི་གི་ཨ་ནི་གཟུགས་པོའི་ཁུལ་ད་ག་རང་ལ་ཡ་སྐྲངས་ཅིག་བྱས་ན་མ་གཞི་གཟུགས་པོ་བྱིངས་ལ་ཡ་གནོད་སྐྱེལ་གྱི་ཡོད་མ་རེད། བྱས་ཙང་གནས་ལུགས་དེ་ཚོ་བལྟས་པ་རུ་བྱས་ན་ཨ་ནི་ང་རང་ཚོའི་སྦྲུལ་ལ་ཡ་ཨ་ནི་ཞེད་སྣང་དང་དངངས་སྐྲག་དེ་ཁྱོན་རང་ནས་སྐྱེ་དགོས་ཡ་མེད་པ་རུ་ཅིག་རེད། ད་སྤྱིར་བཏང་སྦྲུལ་གྱི་རིགས་དེ་ཨ་ནི་ཁོར་ཡུག་ལ་གལ་ཆེན་པོ་ག་འདྲ་ཆགས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། སྤྱིར་བཏང་ཁོར་ཡུག་དེ་ཧྲ་ཏག་ཏག་གནས་ལ་ཡ་ཨ་ནི་ཁོར་ཡུག་གི་འཁོར་ལོ་ཞིག་ཡོད་རེད་པ། ཕུཌ་ཅེན་ཟེར་གྱི་རེད་པ། འདི་ཏག་ཏག་ཞིག་བསྡད་དགོས་ཀྱི་ཡོད་རེད། འཁོར་ལོ་དེ་ཧྲ་ཏག་ཏག་གནས་ལ་ཡ་གཅིག་གིས་གཅིག་ཟས་གཅིག་གིས་གཅིག་ཟས་བྱས་ནས་ཨ་ནི་སེམས་ཅན་ཚང་མ་གནས་དགོས་ཀྱི་ཡོད་རེད་པ། སྦྲུལ་དེ་མང་པོ་ཡོད་པ་ཡིན་ན་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ན་ཚ་གི་མང་པོ་ཅིག་བཀག་གི་ཡོད་ཅེས་ཟེར་གྱི་ཡོད་རེད། སྤྱིར་བཏང་ང་རང་ཚོ་མི་ལ་ཡ་ན་ཚ་འཁྱེར་ཡོང་མཁན་མང་ཆེ་ཅིག་ཙི་ཙི་དང་འབུ་སྲིན་འདྲ་མ་འདྲ་དེ་ཚོ་འཁྱེར་ཡོང་གི་ཡོད་རེད་པ། དེ་ཚོ་གང་ག་ལོག་ཨ་ནི་སྦྲུལ་གྱིས་ཟ་གི་ཡོད་རེད། ད་ག་ནང་བཞིན་པ་ཞིང་ཁར་ཆ་བཞག་པ་རུ་བྱས་ན་ཞིང་ཁའི་ནང་ལོགས་ལ་ཡ་སྦྲུལ་གྱི་རིགས་དེ་བསྡད་པ་ཡིན་ན་ཨ་ནི་ཁོས་སྟོན་ཐོག་ལ་ཡ་གནོད་སྐྱེལ་མཁན་གྱི་ཙི་ཙི་དང་ཨ་ནི་འབུ་སྲིན་འདྲ་མ་འདྲ་ཚང་མ་ཁོས་ཟས་བཞག་གི་ཡོད་རེད། བྱས་ཙང་ང་ཚོས་སྟོན་ཐོག་ལ་འབུ་སྨན་འདྲ་མ་འདྲ་མ་བླུགས་པ་བྱས་ནས་སྟོན་ཐོག་གི་རྒྱུ་ཆ་དེ་ཡག་པོ་བྱུང་གི་ཡོད་རེད། ཚན་རིག་པ་ཚོས་གསུང་ཡ་ལ་ཡ་ཨ་ནི་ང་རང་ཚོ་ཁོར་ཡུག་ལ་སྦྲུལ་གྱི་རིགས་དེ་ཨ་ནི་ག་ཚོད་མང་ང་མཐོང་པ་རུ་བྱས་ནས་དེ་ག་ཙིག་གི་ཨ་ནི་ཁོར་ཡུག་དེ་ཡག་ག་ཡོད་ཅེས་གསུང་གི་ཡོད་རེད། སྤྱིར་བཏང་སྦྲུལ་ལ་ཡ་ཨ་ནི་དུག་ཡོད་པ་དང་མེད་པ་གཉིས་ཀྱི་སྐོར་བཤད་པ་རུ་བྱས་ན་དུག་ཡོད་པའི་གི་རིགས་དེ་སྤྱིར་བཏང་མགོ་དེ་ཟུར་གསུམ་འདུག་བ། ཊ་ར་ཡན་གལ། དུག་མེད་པ་དེ་ཚོ་ཨ་ནི་མགོ་དང་གཟུགས་པོ་གཉིས་ཀ་འདྲ་པོ་འདྲ་པོ་རུ་འདྲེས་བསྡད་པ་ཞིག་རེད་འདུག་བ། ད་ག་ནང་བཞིན་པ་མིག་ལ་ཆ་བཞག་ན་དུག་ཡོད་པའི་གི་རིགས་དེ་མིག་ནང་ལོགས་ཀྱི་མིག་རིལ་དེ་ནར་ནར་ཡོད་རེད། དུག་མེད་པ་དེ་མིག་རིལ་སྒོར་སྒོར་ང་རང་ཚོ་ནང་བཞིན་གྱི། རྔ་མའི་ནང་ལོགས་ལ་ཁྲ་དེ་བལྟས་པ་རུ་བྱས་ནས་དུག་ཡོད་མཁན་གྱི་རྔ་མའི་ནང་ལོགས་ཁྲ་དེ་རི་མོ་ཚང་མ་ཁ་ཐུག་ཡོད་རེད་ཕ། དབྱིན་ཇིའི་ནང་ལོགས་ལ་ཡིན་ད་པེ་ར་ལལ་ཟེར་གྱི་རེད་བ། དུག་མེད་མཁན་གྱི་རྔ་མའི་ཁྲ་དེ་གཅིག་གིས་གཅིག་ནང་ལོགས་ཚུར་འཛུལ་རྒྱུ་ཡོད་རེད། ད་གལ་སྲིད་ང་རང་ཚོ་ལ་ཡ་གཅིག་གི་སྦྲུལ་གཅིག་གིས་སོ་བརྒྱབ་པ་རུ་བྱས་ན་ང་རང་ཚོ་ག་རེ་བྱེད་ཀྱི་ཡིན་པ། ཐོག་མ་ང་རང་ཚོ་དུས་རྒྱུན་དུ་ནས་གཅིག་ཤེས་ཡས་ཡོད་རེད་བ། སྦྲུལ་གྱིས་སོ་བརྒྱབ་པའི་གཞུག་གུ་ལ་ལམ་སང་ཁོ་རང་ཨ་ནི་སོ་བརྒྱབ་པའི་གི་པར་ཆས་དེ་ག་ལ་ང་རང་ཚོས་ཁ་བརྒྱབ་ནས་ཡར་འཇིབ་ཟེར་ཡོད་རེད་བ། དེ་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ཨ་ནི་གཉིས་པ་དེ་སོ་རྒྱག་ས་དེ་ང་རང་ཚོའི་གཟུགས་པོ་བྱིངས་དང་དབྱེ་བ་ཕྱེ་ཡས་ཀྱི་ཆེད་དུ་ཨ་ནི་དཀྱིལ་མ་ལ་ཡ་ཐག་པས་བསྡམས་ཟེར་ཡོད་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གལ་ཆེ་ཤོས་དེ་ལྷོད་ལྷོད་ཅན་བཞུགས། ཨ་ནི་ང་རང་ཚོ་ཞེ་པོ་ཅིག་དངངས་སྐྲག་སྐྱེས་འཕག་འཚག་བརྒྱབ་དེ་འདྲ་བྱས་པ་རུ་བྱས་ན་ཨ་ནི་ང་ཚོའི་སྙིང་དེ་མང་པོ་གཡུག་བྱས་ནས་དུག་དེ་མགྱོགས་པ་ཁྱབ་ཀྱི་འདུག་བ། རྨ་དེ་ཆུ་གཙང་མ་ཅིག་གིས་བཀྲུས། བྱུང་ན་དེང་སང་ང་རང་ཚོ་ད་ལག་ཐོགས་ཁ་པར་མི་ཚང་མ་ཡོད་ཡོད་པ་རེད་བ། སྦྲུལ་ག་འདྲ་ཞིག་ཡོད་མེད་དེ་པར་ཞིག་བརྒྱབ་ཐུབ་ན་ཡག་པོ་ཡོད་རེད། ཛ་དྲག་གི་སྨན་ཁང་དེ་ཚོ་ལ་ཡང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ད་གལ་སྲིད་སོ་སོའི་ཉེ་འཁོར་དང་བ་སྦྲུལ་མང་པོ་བྱས་ད་རྩ་ནས་དགའ་གི་མེད་པ་རུ་བྱས་ན་ཨ་ནི་སྦྲུལ་དེ་མ་འཁོར་ཡ་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་གཙོ་བོ་གཙང་མ་ཉར་གནང་ཡས་དེ་རེད། རྩྭ་རིང་པོ་དེ་ཚོ་ཏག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 ་འབག་ཨ་ནི་ཤིང་དང་དེ་འདྲ་ཅ་ལག་འདྲ་མ་འདྲ་དེ་འདྲ་བརྩིགས་བཞག་ཡ་ཞིག་འདུག་བ། དེ་ཚོའི་འོག་ལ་ཡ་ཞེ་པོ་ཞིག་འཁོར་གྱི་འདུག་བ་སྦྲུལ་དེ་ཚོ། ཨ་ནི་གཙང་མ་ཉར་བའི་གཞུག་གུ་ལ་ཡ་ཨ་ནི་ཙི་ཙི་དང་འབུ་སྲིན་འདྲ་དེ་ཁྱོན་ནས་འཁོར་གྱི་མ་རེད། བྱས་ཙང་ཨ་ནི་སྦྲུལ་གྱི་རིགས་དེ་འཁོར་གྱི་མ་རེད། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྦྲུལ་གཅིག་མཐོང་པའི་གཞུག་གུ་ལ་ཨ་ནི་ཁོ་ནི་ཕར་རྒྱང་རིང་བསྡད་ཨ་ནི་ཁོ་རང་ཁོ་རང་ཕར་འགྲོ་བཅུག་ཡ་དེ་རེད་འདུག་བ། སྦྲུལ་རིགས་དེ་གིས་ཨ་ནི་ཚུར་སོ་རྒྱག་ག་ལ་ཡོང་གི་མ་རེད། ཁོ་ཁོ་རང་ཁོ་རང་ལོགས་ཀ་བསྡད་དགོས་མཁན་ཞིག་རེད་འདུག་བ། ད་ང་རང་ཆ་བཞག་པ་རུ་བྱས་ན་ད་སྦྲུལ་ལ་ཞེད་སྣང་སྐྱེས་ཅིག་དངངས་སྐྲག་སྐྱེས་བྱས་ཤོར་བ། ད་དེ་སྦྲུལ་སྒང་ལ་ཏོག་ཙམ་སློབ་སྦྱོང་རུ་བྱས་ཅིག་དོ་སྣང་རུ་བྱས་བྱེད་དུས་ཙམ་པ་ད་དེ་ཚོ་ཧ་ལམ་བརླག་པ་རུ་བྱས་ཤོར་བ། དེ་ཙམ་མ་ཟད་ཨ་ནི་ད་སྦྲུལ་ལ་དེ་འདྲ་ཅིག་གུས་བརྩི་དང་ཅིག་ཨོ་ད་སེམས་ཅན་དེ་དངོས་གནས་ཅིག་ཡག་པ་ཞིག་རེད་འདུག་བསམ་པའི་གི་ཨ་ནི་དེ་ཚོར་བ་ཤུགས་ཆེན་པོ་སྐྱེས་བྱུང་། དེ་ནང་བཞིན་རྣམ་པ་ཚོ་ཨ་ནི་ད་ག་རང་ཡོང་ཡས་ཀྱི་ཨ་ནི་རེ་བ་ཞུ་གི་ཡོད། ད་ངའི་ཁང་པའི་རྒྱབ་ལོགས་དེ་ལ་སྦྲུལ་ཆུང་ཆུང་གཉིས་བསྡད་ཀྱི་ཡོད་རེད་བ། དེ་རིང་ཅིག་སྤྱན་འབུལ་ཞུ་གལ་སྲིད་བསྡད་ཡོད་ན། ད་དེ་རིང་མཐོང་ཡ་མི་འདུག་སྡོད་རྒྱུ་ཡིན་ན་སྐབས་རེ་ཕར་ཕྱོགས་ངོས་ལ་ཕྱིན་ཚུར་ཕྱོགས་ངོས་ལ་ཡོང་བྱེད་ཀྱི་རེད། ཨ་ནི་བརྙན་ཐུང་འདི་དང་འདྲ་བའི་ཨ་ནི་ཤེས་བྱ་དང་འབྲེལ་བ་ཡོད་པའི་གི་བརྙན་ཐུང་གཞན་ཁག་ཅིག་ང་ཚོའི་ཡུ་ཊུབ་དྲ་རྒྱ་སྟེང་ལ་ཡོད། རྣམ་པ་ཚོས་གང་མང་མང་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ཀོ་མེན་ཊི་གནང་རོགས་གནང་། ལའིཀ་གནང་རོགས་གནང་། ཐུགས་རྗེ་ཆེ།